ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་གནས་གསར་འགྱུར་ལྟ་བར་དགའ་བསུ་ཞུ། ང་དེ་རིང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་གསར་འགྱུར་ནང་ལ་བོད་ནང་རང་ལུས་མེར་སྲེག་གི་དོན་རྐྱེན་དང་འབྲེལ་བཙན་བྱོལ་བོད་མི་ཡི་བཀའ་སྤྱི་གཉིས་ཀྱིས་ཛ་དྲག་གི་ལས་འགུལ་སྤེལ་འཆར་དང་། རྒྱ་ནག་གིས་དེ་ཐོག་ལ་ལན་འདེབས་བྱས་པ་སོགས་ཞུ་རྒྱུ་ཡོད་པས་མུ་མཐུད་ལྟ་རོགས་ཞུ། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་ནང་རང་ལུས་མེར་སྲེག་གི་རྒྱལ་གཅེས་པ་འདས་གྲོངས་སོང་བ་རྣམས་དང་། ད་ལྟ་བཙོན་ཁང་དུ་ཡོད་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། བོད་ནང་གི་བོད་རིགས་སྤུན་ཟླ་ཚོ། ང་ཚོའི་ཐུན་མོང་གི་མངོན་འདོད་སྒྲུབ་ཆེད་ང་ཚོས་ཁྱེད་ཚོའི་རྒྱབ་ལ་ལངས་ཡོད་ཅེས། ཐེངས་འདིའི་བོད་ནང་གི་ཛ་དྲག་གི་གནས་སྟངས་ཀྱི་ཐད་འཛིན་སྐྱོང་བཀའ་ཤག་གི་ངོས་ནས་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་དང་ཕྱི་འབྲེལ་བཀའ་བློན་བདེ་སྐྱིད་ཆོས་དབྱངས་རྣམ་གཉིས་ཀྱིས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཆེད་ཕེབས་གནང་སྟེ། མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་གནད་ཡོད་མི་སྣ་ལ་ཐུག་འཕྲད་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་འགྲེལ་བརྗོད་དང་ལས་འགུལ་སྤེལ་རྒྱུ་ཡིན་པ་རེད། སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་དེ་རིང་ཉིན་སྤྱི་འཐུས་ཁག་ཅིག་ལྡི་ལི་ལ་ཕྱིན་ནས། རྒྱ་གར་གཞུང་དང་ཕྱི་རྒྱལ་ཁག་གི་གཞུང་ཚབ་སོགས་འབྲེལ་ཡོད་དཔོན་རིགས་ཁག་ལ་ཐུག་འཕྲད་ཀྱི་ཐོག་བོད་ནང་གི་གནས་སྟངས་འགྲེལ་བརྗོད་དང་། ཕྱི་ཚེས་19ཉིན་སྤྱི་འཐུས་ཚང་མ་མཉམ་འཛོམས་ཀྱིས་ལྡི་ལི་ལ་ཉིན་གཅིག་རིང་ཟས་བཅད་ངོ་རྒོལ་གནང་རྒྱུ་ཡིན་འདུག་དེ་ནས་ཕྱི་ཚེས་19དང་21བར་ཞག་མ་གསུམ་གྱི་རིང་ལ་ལྡི་ལི་རུ་མི་མང་3000ལྷག་དང་བཀའ་ཤག་ཐུན་མོང་གི་ལས་འགུལ་སྤེལ་རྒྱུ་དང་། ཡང་རྒྱལ་སྤྱིའི་ཚོགས་པ་ཁག་དང་གསར་འགོད་པ་རྣམས་ལ་བོད་ནང་གི་དངོས་ཡོད་གནས་ཚུལ་ཇི་ཡིན་ཞིབ་འཇུག་བྱེད་པར་སྐུ་ཚེགས་འཕྲལ་མར་གཏོང་རོགས་ཅེས་བཙན་བྱོལ་བོད་མིའི་བཀའ་སྤྱི་གཉིས་ཀྱི་ཐུན་མོང་གི་གསར་འགོད་བསྒྲགས་གཏམ་དེའི་ནང་འཁོད་ཡོད་པ་རེད། ཡང་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ལིའུ་ཝེ་མིན་གྱིས་ཕྱི་ཚེས་11ཉིན་རྒྱུན་ལྡན་གྱི་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། ཏཱ་ལའི་རུ་ཚོགས་ནས་མེར་སྲེག་གི་དོན་རྐྱེན་དེ་ལ་སྐྱོན་བརྗོད་མི་བྱེད་པའི་གོང་། ད་དུང་ཡང་གནས་ཚུལ་དེ་ཆེན་པོ་བཟོ་བ་དང་། གཞན་ལ་ཡང་དེ་ལྟར་དཔེ་ལེན་བྱེད་དགོས་པའི་སྐུལ་སློང་བྱེད་བཞིན་ཡོད་རེད། རང་ལུས་མེར་སྲེག་གཏོང་བ་དེ་ནི་བོད་ནང་གི་རྒྱ་ནག་གཞུང་གི་སྲིད་དབང་མགོ་རྟིང་སློག་ཐབས་ཀྱི་ཁ་བྲལ་དང་དྲག་པོའི་བྱ་སྤྱོད་ཞིག་རེད། བྱ་སྤྱོད་དེས་འགྲོ་བ་མིའི་བཟང་སྤྱོད་དང་འགལ་ལུགས་མ་ཟད། ནང་པའི་ལྟ་གྲུབ་དང་ཡང་འགལ་བཞིན་ཡོད་རེད་ཅེས་བརྗོད་འདུག་ཡིན་ན་ཡང་རྒྱལ་སྤྱིའི་བརྒྱུད་ལམ་གྱི་ཐོག་ལ་བོད་མདོ་སྨད་རྔ་པ་ཁུལ་དུ་བོད་མི་དེ་དག་གིས་རང་ལུས་མེར་སྲེག་བཏང་ཡོད་པ་ནི། རྒྱ་ནག་གཞུང་གིས་བོད་མི་ཡི་ཐོག་དྲག་གནོན་གྱི་བྱ་སྤྱོད་དང་། ལྷག་པར་དུ་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་མཚན་སྨད་དང་སྐྱོན་བརྗོད་ཞུ་གི་ཡོད་པ་དེ་ལ་མི་འདོད་པའི་ངོ་རྒོལ་བྱས་པ་ཞིག་རེད་ཅེས་བརྗོད་འདུག་བཙན་བྱོལ་བོད་མིའི་བཀའ་ཁྲི་བློ་བཟང་སེང་གེ་མཆོག་གིས། རྒྱ་ནག་གི་རང་ལུས་མེར་སྲེག་གི་དོན་རྐྱེན་དེ་བཙན་བྱོལ་བོད་མི་ལ་ཁ་ལ་གཡོགས་པ་དེ་ནི། རྒྱལ་སྤྱིའི་བོད་ཐོག་གི་དོ་སྣང་དེ་ཁ་བསྒྱུར་བྱེད་ཐབས་ཤིག་རེད་ཅེས་གསུངས་འདུག་ཡང་བཞུགས་སྒར་རྡ་རམ་ས་ལར་གནས་བཞུགས་ཀིརྟི་རིན་པོ་ཆེ་མཆོག་གིས་གསུངས་ན། རྒྱ་ནག་གཞུང་གིས་མི་གང་བྱུང་བཙོན་འཇུག་དང་གཞི་རྩ་མེད་པའི་གི་ཐོག་ནས་ཚད་ལས་བརྒལ་ལས་ཁྲིམས་གཅོད་གཏོང་བ་སོགས་ཟླ་བ་ནས་ཟླ་བ་བསྟུད་ནས་བོད་རྔ་པ་ཀིརྟི་དགོན་དུ་བཙོན་ར་ལྟ་བུ་ཞིག་ཏུ་བཞུགས་ཡོད་ཅིང་། ཉིན་མཚན་མེད་པར་གྲྭ་རྒན་གཞོན་ཚང་མ་ལ་རང་དབང་མེད་པར་དགོན་པ་ནང་ལ་ཆོས་ཁྲིད་བྱེད་མི་བཅུག་པ་སོགས་བསམ་ཡུལ་ལས་འདས་པའི་གདུག་རྩུབ་ཀྱི་གནས་སྟངས་དེ་འདྲ་ཞིག་གི་འོག་ནས། བོད་མི་ཚོའི་འཚོ་གནས་ལས་ཤི་རྒྱུ་གདམ་ག་བྱས་པ་ཞིག་རེད་ཅེས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་གསུངས་འདུག་དེ་སྔོན་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ལ་རང་ལུས་མེར་སྲེག་དང་འབྲེལ་བའི་གསར་འགོད་པའི་བཅར་འདྲི་སྐབས་སུ་ཡང་ཁོང་རང་གིས་ཕྱི་བྱ་སྤྱོད་དེ་ནང་པའི་ལྟ་གྲུབ་དང་རྒྱབ་འགལ་ཞིག་ཆགས་ཡོད། འོན་ཀྱང་རང་ལུས་མེར་སྲེག་གཏོང་མི་དེ་ཚོ་ཡིས་སོ་སོའི་སྒེར་གྱི་དོན་མ་ཡིན་པར་དེ་མི་མང་གི་ཆེད་དུ་རེད་ཅེས་གསུངས་ཡོད་པ་ལུང་འདྲེན་བྱས་ཡོད་རེད། དེ་བཞིན་བོད་ཨ་མདོ་རྔ་པ་ཁུལ་གྱི་བོད་མི་མིང་སྨོས་འདོད་མེད་པ་ཞིག་གིས་ཕྱི་ཚེས་11ཉིན་ང་ཚོ་གསར་འགོད་པ་ལ་བརྗོད་དོན། ང་ཚོའི་ས་གནས་ཀྱི་བོད་མི་ཚོའི་སྡུག་བསྔལ་སུས་ཀྱང་ཤེས་རྟོགས་མི་ཐུབ། ཚང་མ་ཧ་ཅང་འུ་ཐུག་དང་རེ་ཐག་ཆད་ནས་ཡོད་ཟེར་འདུག་ད་ལོ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མི་གྱི་བུད་མེད་གསུམ་གྱི་གྲུབ་འབྲས་ལས། བུད་མེད་ཀྱིས་ཀྱང་མིའི་རིགས་ཀྱི་སྣེ་ཁྲིད་དེ་སྤྱི་ཚོགས་ལ་ཕན་ནུས་དང་འགན་ལེན་ཐུབ་ཀྱི་ཡོད་པ་བདེན་དཔང་བྱས་ཡོད་ཅེས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་གསུངས་འདུག་ཚེས་8ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མི་རླབས་ཆེན་གྱི་བུད་མེད་གསུམ་ལ་རྟེན་འབྲེལ་ཞུ་བའི་གསུང་འཕྲིན་ཞིག་བསྩལ་གནང་ཡོད་པའི་ནང་འཁོད་དོན། དུས་རབས་འདིའི་ནང་དུ་བུད་མེད་ཚོས་མིའི་རིགས་ཀྱི་སྤྱི་ཚོགས་ནང་ལ་སྔར་ལས་ལྷག་པའི་ནུས་པ་ཐོན་པའི་དུས་ལ་སླེབས་ཡོད་པ་དང་། བུད་མེད་ཚོས་དབུ་ཁྲིད་པའི་འོག་འཛམ་གླིང་འདི་སྔར་ལས་ཞི་བདེ་དང་བྱམས་སྙིང་རྗེ་ལྡན་པ་ཞིག་ཏུ་བསྐྲུན་ཐུབ་པ་ལ་དགོངས་བཞེས་དང་། དམིགས་བསལ་བུད་མེད་ཚོའི་འཚེ་མེད་ཞི་བའི་གི་རྟོག་དཔྱོད་ཀྱི་ཐོག་ལེགས་སྐྱེས་ཆེན་པོ་འབུལ་ཡོད་ཅེས་གསུངས་འདུག་2011ལོ་ཡི་ནོ་བེལ་ཞི་བདེའི་གཟེངས་རྟགས་དེ། ལི་བེ་རི་ཡ་དང་ཡེ་མེན་གྱི་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་བུད་མེད་གསུམ་ལ་ཐོབ་ཡོད་པ་གསལ་བསྒྲགས་དུ་གནང་ཡོད་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་གནས་གསར་འགྱུར་ཁག་ཞིག་ཐོན་ཐེངས་ད་རྣམ་པ་ཚོ་སྐུ་ཁམས་བདེ་མོ་བཞུགས། གཞི་རྩའི་བཀའ་སྤྱི་གཉིས་ཀ་ཐོག་ནས་གྲོས་མཐུན་དང་མོས་མཐུན་ཡོད་པའི་ཐོག་ནས་ལས་འགུལ་སྤེལ་ཡ་དེ་གའི་ང་ཚོའི་གི་འདི་ཁས་ལེན་བྱུང་བ་རེད། འདི་ཞུ་དགོས་རྒྱུ་མཚན་གང་ཡིན་ཟེར་ན་ཁོ་ཡང་མ་འོངས་པར་ཅིག་ལས་ཀ་བྱེད་ཕྱོགས་ཐོག་ནས་ད་ནང་བཞིན་ལས་འགུལ་སྤེལ་ཡ་དེ་ཡིན་པ་ཡིན་ན་ཡང་ཞི་བའི་ཐོག་ནས་ས་གནས་ཀྱི་ཁྲིམས་དང་མཐུན་པའི་ཐོག་ནས་ཨ་ནི་ཡང་ཁོ་ཆེ་མཐོང་། བཟང་སྤྱོད་ཀྱི་ཆེ་མཐོང་གི་རྣམ་པ་སྟོན་ཡ་གལ་ཆེན་པོ་ཞིག་འདུག་ འདི་གའི་གསུམ་གཞི་བཞག་གི་ཐོག་ནས།